བཀྲ་ཤིས་བདེ་ལེགས། མདོ་དབུས་མཐོ་སྒང་ན་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། འོ་ད་ཁ་རྩང་ཁེ་ཉིན་ཉི་མ་ཁ་ཤས་ཅིག་ལ་དྲ་ཐོག་ཏུ་སྲོག་བླུ་ཤུན་པ་དམར་འབྱེད་བཏང་བ་ཟེར་མི་གི་པར་དང་ཡི་གེ་ཆ་ཚང་གི་འགྲོ་བསྡད་ཀྱི་འདུག་ད་སྲོག་བླུ་བྱེད་མཁན་མི་དེ་ཚོ་ནང་བླ་མ་འདུག་གྲྭ་པ་འདུག་རྒད་པོ་འདུག་རྒན་མོ་འདུག་ཕོ་གསར་འདུག་མོ་གསར་འདུག་ཚང་མ་རུབ་རུབ་བྱས་ལ་སྲོག་བླུ་ཚོགས་པ་གི་པར་བྱས། དེའི་འོག་ལ་ཁོས་ད་འདི་ཚོ་གི་མགོ་སྐོར་གཏོང་། དེ་ནས་དངུལ་ཁུག་གོ་ཟེར། ངུ་ས་ངུ། བགད་ས་བགད། དངུལ་རག་ཚར་དུས་བརྒྱ་ཆ་1-2་ཅིག་མ་གཏོགས་ལས་ནི་ཁོ་རང་ཚོ་ཤོག་པ་བཟོ་ཟེར་བཟོ་དགོས་ཀྱི་འདུག་ཁོས་ལོ་3་གྱི་དཀྱིལ་ལ་ཞིབ་འཇུག་བྱས་པ་ཡིན། ཨོ་ཁེ་གནས་སུ་ད་ལྟ་མགོ་སྐོར་གཏོང་ཟེར་གི་བདེན་པོ་ཆ་ཚང་ཡོད། ད་ཚད་མ་བཟུང་ན་གི་ཚང་མ་དྲ་ཐོག་གཏོང་གི་ཡིན་ཟེར་ལབ་ཤག་འབྲི་མཁན་ནི་གཞན་ནི་དོན་འགྲུབ་ཟེར་ཡ་ཅིག་འདུག་ད་དེ་ཡག་པོ་ཅིག་འདུག་དྲན། ངས་འདི་ཡོང་བྱ་ཅིག་གཏོང་དགོས་དོན་འདྲ་ཅིག་དྲན། ཨོ་དེ་འདྲ་ཞིག་དྲན་བྱུང་། ག་རེ་ཟེར་ན། ཨ་ནི་ཁོ་ཚོ་གི་རྒྱ་སྐད་ཀྱི་ཆོས་དད་པ་ཚོ་ཤ་མོག་མོག་ཁྱི་ལ་མ་རྒྱག་ཟེར། ད་དངོས་གནས་བཤད་ན་རྒྱ་སྐད་ནང་ལ་不要肉包子打狗ཟེར་ཡ་དེ་རེད་པ། ཨོ་དེ་འདྲ་ཅིག་བྱས། ཁོས་དངོས་གནས་ལྷག་བསམ་རྣམ་དག་གི་བོད་མི་མང་ཨ་ནི་ཅིག་ཆོས་ལ་དད་པ་ཡིན་མཁན་དེ་ཚོ་ལ་ཁ་ཡ་ལག་ཡ་གི་དགོས་ལག་ཡག་པོ་ཅིག་བྱས་ཤག་ད་འདི་ངས་དེ་རིང་ཡང་དེའི་སྟེང་ལ། ཡང་དེ་རིང་དགོང་མོ་ངས་སི་ཁྲོན་གྱི་ཙ་ཙ་新闻ཟེར་མི་དེ་ཅིག་བལྟས་བསྡད་པ་ཡིན། སི་ཁྲོན་电视台གི་ནང་ལ། ཨ་ནི་ལུའུ་ཀྲུའུ་ཧྲི་གི་ནང་ལ་ཡང་ཚོགས་པ་ཅིག་གི་རྒད་པོ་རྒན་མོ་དེ་ཚོ་ལ་保健品ཟེར་རེད་པ། གཟུགས་ཁམས་བདེ་ཐང་གི་སྨན། རིང་འཚོ་ཚེ་ཡི་བཅུད་ལེན་གྱི་སྨན། ད་ང་ཚོ་བོད་སྐད་ཟེར་ན་བཅུད་ལེན་གྱི་སྨན་ཡིན། ཚེ་རིང་ཟས་ཀྱི་སྨན་ཡིན། ནད་མེད་ཟས་ཀྱི་སྨན་ཡིན་ཟེར་ལ། ཨ་ནི་རྒད་པོ་རྒན་མོ་དེ་ཚོ་ཚང་མ་མགོ་སྐོར་གཏོང་། ད་ཁོ་ཚོ་གཉིས་ཀྱི་ནད་མེད་ཟས་ཀྱི་དང་ཚེ་རིང་ཡ་གྱི་མ་གཏོགས་རེ་བ་ཡིན་ད་ཅེས་མ་རེད་པ། དེ་བཞིན་ལུའུ་ཀྲུའུ་གི་ལུའུ་ཀྲུའུ་ཧྲི་གི་ནང་ལ་དེ་འདྲ་ཚོགས་པ་ཅིག་གིས་དེ་འདྲ་བཟོ་བསྡད་ཀྱི་འདུག་ད་ངས་དེ་དྲན་བྱས། དེ་ནས་འདི་དང་གཉིས་སྟེང་ལ་ཨོ་ད་ང་ཚོ་བོད་ཀྱི་སྲོག་བླུ་ཚོགས་པ་གི་མགོ་སྐོར་གཏོང་ཡ་འདི་དང་རྒྱ་ནག་གི་保健品བཙོང་མཁན། ད་གཟུགས་ཁམས་བདེ་ཐང་གི་སྨན་བཙོང་མཁན་དེ་ཚོ་གཅིག་པ་གཅིག་རྐྱང་རེད་ཤག་དྲན་བྱུང་། ཁོ་ཚོ་དེ་ཡང་སེ་ནོ་སྐྱག་རྫུན་གྱི་ལབ་བསྡད་ཀྱི་འདུག་བོད་ཀྱི་ཅིག་ཅ་ལག་འདྲ་པོ། ཟོག་གི་པར་ཡོད་བསྡད་མཁན་འདྲ་པོ། བོད་ཡིག་ཏོག་ཙམ་ཡོད་བསྡད་མཁན་འདྲ་པོ། ཤོག་སྒམ་མང་པོ་ཅིག་བཟོས་ཤག་དེ་ཚོ་པར་རྒྱབ། ད་ཅི་རེད་ཟེར་དུས་ཟོག་གི་རྐང་རེད། ཟོག་གི་རྐང་གི་སྙིང་རྗེ་འདུག་ག་ཟེར། ད་དེ་ཟེར་ག་ན་ཚེ་རིང་ཟེར། ནད་མེད་ཟེར། ཨོ་ད་རྒད་པོ་མི་རེད་ཟེར། ཅིག་མང་པོ་ཅིག་རེད་གི་རེད་ཟེར། དེ་ནི་ད་ཁོ་ཚོ་ཟོག་བོད་ཀྱི་གཡག་དང་འབྲི་གི་རྐང་། ཤ་དེ་ཚོ་གི་ནུས་པ་བེད་སྤྱོད་གཏོང་ལ་མགོ་སྐོར་གཏོང་ཡོང་གི་འདུག་བ། ཨ་ནི་དེའི་ནང་ལ་འོ་དེ་བ་ལ་སྐུ་ངལ་མི་འཛུགས་ཤག་ཁོ་ཚོ་དེ་ཧ་གོ་གི་མེད་པ་འདྲ། སྐུ་ངལ་གི་དེ་ལ་ལྟ་བསྡད་ཀྱི་འདུག་ང་ནི་རྒད་པོ་རྒན་མོ་དེ་ཚོ་གི་སྒོར་མོ་100་200་གནང་ལ་ཆ་ལ་ཡང་ཁོ་ཚོ་ཉོ་གི་ཡིན་ཟེར་སྐད་རྒྱག་ལ་ཉོ་གི་འདུག་ཨ་ནི་དེ་མཚམས་ཀྱི་ནས་སྐུ་ངལ་དེ་ཚོ་ཡར་འགྲོ་ལ། ཨ་ནི་ཁོ་ཚོ་ལ་རྒད་པོ་རྒན་མོ་དེ་ཚོ་ད་ཡང་དེ་ས་ལ། མི་དེ་ཚོ་བཟུང་གང་ན་ཡང་རྒད་པོ་རྒན་མོ་མང་པོ་སེམས་ནང་དུ་ཅི་འགྲོ་དྲན། ད་དེ་རིང་མ་སང་ཉིན་ཅིག་སང་ཉིན་ཉོ་ཅིག་ཟེར། ཁོ་ཚོ་མགོ་སྐོར་འདྲ་པོ་ཅིག་གཏོང་། དེ་ཅིག་རྒད་པོ་རྒན་མོ་དེ་ཚོ་ག་ལེ་ཕྱིར་གཏོང་ག་གི་འདུག་ད་གུ་དོ་དེ་ཁོ་ཚོ་སྐུ་ངལ་ཅིག་བཟུང་ག་ཡོད་པ་འདྲ། དེ་རིགས་ཡོང་དུས་ད་ང་ཚོ་བོད་ཀྱི་སྲོག་བླུ་ཚོགས་པ་དང་གཅིག་པ་གཅིག་རྐྱང་རེད་བསམ་ཡག་གི་བསམ་བློ་དེ་འཁོར་ནས། དེ་ནས་ཡང་ངས་དེ་རིང་གི་སྐད་ཆ་འདི་བཤད་དགོས་འདུག་དྲན་བྱུང་། དཔེར་ན་ངས་འདི་དང་པོ་སྲོག་བླུ་ཚོགས་པ་ལ་ངས་དགག་པ་བརྒྱབ་ཡ་དེ་ལོ་14-15ཅིག་གི་གོང་རེད། དང་པོ་སྔ་ཤོས་སྔ་ཤོས་དེ་སྲོག་བླུ་ཚོགས་པ་བཙུགས་མཁན་དེ་རྒྱ་བླ་ནང་རེད། བླ་མ་ནང་རེད། གཙོ་བོ་གི་རྒྱ་རིགས་ཀྱི་ས་ཆ་ལ་ཨ་ནི་ཆོས་ལ་དད་པ་ཡིན་མཁན་དེ་ཚོ་མགོ་སྐོར་གཏོང་ཡ་ལ། ད་ཕར་ལྟ་ག་དུས་སེམས་ཅན་ཅི་ཅི་སྲོག་བླུ་སྙིང་རྗེ་པོ་ཅིག་བཟོ་གི་འདུག་བསམ་ཡ་འདྲ་པོ་ཅིག་ལ་བཟོ་མཁན་དེ་ཁོ་ཚོ་རེད། ཨ་ནི་དེའི་རྗེས་ལ་ག་ལེ་ག་ལེ་ཡང་ཁོའི་བླ་མ་དང་སྦྱིན་བདག་རྒྱ་མོ་རེད་འདུག་བ། རྒྱ་མོ་དེ་ཚོ་མཉམ་པོ་ལས་ལ་ཁོ་ཚོ་མཉམ་དུ་ལས་དེ་བྱེད་ཀྱི་ཡོད་པ་འདྲ། མགོ་སྐོར་གཏོང་གི་ཡོད་པ་འདྲ། རྒྱ་མོ་དེ་ཚོ་གི་རྒྱ་མགོ་སྐོར་གཏོང་དགོས་ན་ཁོ་རང་ཚོ་གི་ཡང་རིག་གནས་ཀྱི་བར་རེ་ཡག་པོ་ཧ་གོ་གི་རེད་བ། དེ་འདྲ་བྱས་ན་ཨ་ནི་རྒྱ་བླ་དེ་ཚོ་ཤུགས་ཇེ་ཆེ་ཇེ་ཆེ་སྲོག་བླུ་གཏོང་གི་བྱས་ཏེ་བར་སྐབས་ཅིག་ཏུ་ཁོ་ཚོ་གི་ཨ་ནི་ད་གཙོ་བོ་དེ་ཁམས་པ་རེད། དཀར་མཛེས་ཀྲོའུ་རེད། ཨ་ཕ་ལ་ཡིན་ན་མིན་ན། ཨ་ནི་སྲོག་བླུ་གི་ཁ་ཟེར་དངུལ་ཁང་ཁ་ཅིག་བཟོ་ལ། ཨ་ནི་སྦྱིན་བདག་ནང་གི་ཚང་མ་བླ་མ་དེ་ལ་དངུལ་ཁང་ཁ་གི་ནང་དངུལ་རྒྱག་འདུག་དེ་བླ་མ་དེ་གི་སྒོར་མོ་འོ་ཁྲི་100-200ཅིག་གི་ཉོ་དགོས་ཀྱི་ཡོད་ཟེར་ལ་ཉག་ཉོ་ལ་མང་པོ་བཏང་། ཨ་ནི་སྲོག་བླུ་འདྲ་པོ་ཉོ་ཅིག་བྱེད་བསྡད་ཀྱི་འདུག་ད་ལྟ་ངས་དངོས་གནས་དྲང་གནས་ཀྱི་མགོ་སྐོར་གཏོང་ས། ཨ་ནི་སྲོག་བླུ་དགོས་ན་རང་རང་སོ་སོ་བླུ་བཅུག་དགོས་རེད། ད་སྲོག་བླུ་ཡ་ཡོད་མ་རེད། སྲོག་བླུ་མཁན་ཅིག་ན་འཛམ་བུ་གླིང་ལ་ཚང་མས་ལ་བླུ་རོགས་ཟེར་ལ་ཚེ་རིང་པོ་མི་བྱེད་མཁན་སུ་གཅིག་ཡོད་མ་རེད། ཨ་ནི་དེ་ཚོ་རྫུན་མ་ཡིན་པ་ད་ཧ་གོ་བསྡད་ཀྱི་འདུག་ད་དེ་ནས་ཡར་ཡོང་དུས་དེ་ནས་བོད་ཀྱི་ས་ཆ་ལ་ད་ཡང་བླ་མ་དང་ཁོ་རང་ཉེ་བ་འདྲ་པོ་དེ་ག་འདྲ་ཡིན་ན། ད་བོད་རིགས་ཀྱི་ཡང་མྱི་སྐྱ་ཕོ་མོ་དེ་ཚོ་གི་སྲོག་བླུ་ཚོགས་པ་བཙུགས་ལ། ད་ང་དང་པོ་དགག་པ་བྱེད་ས་དེ་སྡེ་དགེ་ལ་རེད། ངའི་ཕ་ཡུལ། སྲོག་ལ་ཚོད་པ་ཡིན་ན་རྗེ་བཙུན་གྱི་ཡིན་ཟེར། ད་ཁོ་ཚོ་གི་འཁྲབ་སྟོན་མང་པོ་ཅིག་བྱས། འོ་དེ་འདྲ་བྱས་ཡོང་དུས་ད་དེའི་ནང་ལ་ཡང་བླ་མ་ཁ་ཤས་ཤིག་ཡང་བླ་མ་དེ་ཚོ་མི་ཀུན་འདྲ་ཡག་ག་ཁོ་རང་ཚོ་གཙོ་བོ་གཉིས་ཆ་མང་པོ་ཞིག་ཕོ་ཡོད་རེད་མོ་ཡོད་རེད། བར་སྐབས་ཅིག་ནི་ལས་བྱེད་ཚོ་ཞིག་བར་སྐབས་ཅིག་ནི་སྐུ་ངལ་གྱི་མི་དེ་ཚོ་དེའི་ནང་ལ་འཛུལ་ཡོང་གི་འདུག་འོ་ད་དུང་ངས་ད་དངོས་གནས་དྲང་གནས་ང་ཚོ་གི་དོ་དམ་བྱེད་མཁན་གྱི་ལས་ཁུངས་དེ་ཚོ་ཚང་མ་རུབ་ཚར་ཟིན་འདྲ་པོ་ཅིག་དྲན་ཞིང་། ད་ང་ཚོ་དངོས་གནས་བཤད་ན་སྤྱི་ཚོགས་ཀྱི་སྒྲིག་ལམ་བཏང་མཁན་དེ་ཚོ་དེའི་ནང་འཛུལ་ལ་མགོ་སྐོར་གཏོང་ཡོང་གི་འདུག་བ། བྱས་ངས་ཐེངས་མ་གཅིག་གཉིས་རྗེས་ལ་སྲོག་ལ་ཚོད་པ་ལ་དགག་པ་བརྒྱབ་མྱོང་དེ་ང་ལ་ཚུར་ཨ་ནི་དབུས་གཞུང་གི་ནང་ལ་འཇིགས་སྐུལ་འདྲ་པོ་གཏོང་མཁན་ཡང་བྱུང་སོང་། དེ་དོ་སྣང་ཅིག་མ་བྱས། སྲོག་ལ་ཚོད་པ་ཟེར་ཡ་དེ་སྙིང་རྗེ་དད་པ་ཡིན་མཁན་རྒད་པོ་རྒན་མོ་ནང་གི་ལག་པ་གི་ནང་ལ་དངུལ་འཕྲོག་མཁན་དེ་རེད་ཤག་དྲན། ད་དེ་བཞིན་དུ་དེ་རིང་ད་ཡོང་འདུག་ལ་ཡང་ད་ང་གཅིག་པུ་རེད་མི་འདུག་ད་བོད་མི་མང་ཟེར་དེ་ག་ལེ་ག་ལེ་གཉིད་སད། དེའི་སྟེང་ལ་ཡང་ད་ཁྲམ་པ་འདྲ་པོ་དེ་ཁྲ་ཆེ་སོང་ན། གནའ་སྔ་མོ་ཡིན་ན་ལོ་ཕལ་ཆེར་50 60 100་མན་ཆད་ལ་དེ་གི་སྐུ་དུ་བེད་ལ་མ། དེང་སང་གྲྭ་བ་འདི་གི་ཨ་ནི་ཡང་རིང་འགོར་གི་མི་འདུག་ལོ་གཅིག་གཉིས་བཞི་ལྔ་གི་སྐུ་བེད་ཡོང་གི་འདུག་བ། ད་སྲོག་ལ་ཚོད་པ་གི་སྐུ་བེད་ཡོང་གི་འདུག་བོད་ལྗོངས་ཡིན་ན་ན་ནིང་ཐེངས་མ་ཁ་ཤས་ཅིག་ལ་ཁྲི་སྒྲིང་ལ་དང་ལེ་རེད། སྲོག་ལ་ཚོད་པ་གི་སྐུ་སྲོག་ལ་དེ་ཚོ་མགོ་སྐོར་གཏོང་དངུལ་ལེན་ཟ་མཁན་དེ་ཚོ་སྤྱི་བདེ་ལས་ཁུངས་ཀྱིས་བཟུང་། དེ་སྐུ་ངལ་ནང་ཕལ་ཆེར་བཙོན་ཁང་ནང་བཅུག་ཡོད་ན་མིན་ན་ཧ་གོ་མ་སོང་། དེ་ལེན་མཁན་མང་ཅིག་ཁམས་པ་རེད། དངོས་གནས་ཡིན། སྐད་ཆ་དྲང་པོ་བཤད་ན་ངས་དེ་རིང་འདི་ཟེར་ཡ་དེ་དུ་འདི་གི་གྲྭ་བ་དེ་གཏོང་དགོས་ཟེར་གི་བླ་མ་གྲྭ་པ་མང་པོ་མི་འདུག་ཕོ་མོ་དེ་ཚོ་ཕལ་ཆེར་ཆེ་གེ་ལྟ་ན་ཁམས་པ་རེད་ཤག་བསྡུར་སྙིང་ཚ་ལེགས་ལྡན་གྱི་དེ་བླ་མ་བ་ཁམས་པ་རེད། མི་སེར་བ་ཁམས་པ་རེད། མགོ་སྐོར་རྒྱུ་བ་ཁམས་པ་རེད། བྱས་ཙང་ད་ངས་སྐད་ཀྱི་སྟེང་ལ་ཅིག་བཤད་དགོས་ན་ཡང་ངའི་སྐད་དེ་ཁམས་པ་གིས་གོ་གི་རེད་པ། འོ་ངས་དེ་རིང་བཤད་པའི་རྒྱུ་མཚན་བ་དེ་ཡིན། ད་པར་འདི་ལ་བལྟས་དང་འདིའི་ནང་ལ་བླ་མ་ཡོད་པ་རེད། གྲྭ་པ་ཡོད་པ་རེད། རྒད་པོ་ཡོད་རྒན་ཡོད་རེད། ཡིན་ན་ཡང་ལོ་གཞོན་གཞོན་དེ་ཚོ་འདིའི་ནང་ཁྲིད་བཞག་འདི་གིས་ང་ཚོ་མི་ཚེ་གཅིག་གི་མདུན་ལམ་བརླག་ཟེར་གྱི་ལ། ལོ་གཞོན་ནུ་དེ་ཚོ་ལོ་ཆུང་ཆུང་གོང་ནས་མགོ་གཡོག་མགོ་སྐོར་ཤ་ཚ་མེད་པ་སྙིང་རྗེ་མེད་པ་རང་གི་མི་རིགས་མགོ་སྐོར་གཏོང་མཁན་ཞིག་ད་ཁོ་ཚོ་གི་གསོ་སྐྱོང་བྱེད་ཡོང་གི་ཡོད་རེད། དེ་བུ་ཞེ་དྲག་མི་འདུག་མང་ཆེ་བ་བུ་མོ་རེད་ག་དངོས་གནས་བཤད་ན། བུ་མོ་འདི་ཚོ་འདི་ནང་ལ་བལྟས་ན་སློབ་གྲྭ་ཡིན་མཁན་འདྲ་པོ་ཅིག་ཡོན་ཏན་ཡོད་མི་ཡོད་ས་རེད་གསུང་ཡང་འདྲ་པོ་རེད་དེ། བླ་མ་སྤྲུལ་སྐུ་འདི་ཚོ་གིས་ཁོ་ཚོ་གི་བུ་མོ་འདི་ཚོ་ལས་སླ་པོ་གི་མགོ་སྐོར་གཏོང་ཐུབ་ཀྱི་ཡོད་པ་འདྲ། ཕྱོགས་གཅིག་ནས་ཁོ་ཚོ་གིས་ད་རྒྱ་སྐད་ལ་ཟེར་ན་ཨ་ནི་ཕན་སི་ཕན་ཚི་ཟེར་ཡ་དེ་གཉིས་ཀ་རེད། ཨ་ནི་དཔལ་འབྱོར་གྱི་ཅིག་བསླུ། ཨ་ནི་འདོད་སྲེད་ཀྱི་ཅིག་བསླུ་ནས་བུ་མོ་དེ་ཚོ་དེ་ཚོ་མགོ་སྐོར་གཏོང་སླ་གི་ཡོད་པ་འདྲ་མ་གཏོགས་འདི་ནང་ལ་སྤུ་གུ་བུ་ལོ་ཆུང་ཆུང་འདྲ་པོ་ཞིག་ར་མི་འདུག་དྲན་བྱུང་། ན་ངས་རེ་འབོད་ལ་བྱས་ན་ད་ལྟ་ང་ཚོ་ལང་ཚོ་དར་བཞིན་པའི་སློབ་སྦྱོང་བྱེད་ཀྱིན་པའི་ཡོན་ཏན་ཡོད་མཁན་གྱི་བུ་ཡིན་ན་འདྲ་བུ་མོ་ཡིན་ན་ཁྱེད་ཚོ་གཟབ་གཟབ་བྱས་ནས་ཨ་ནི་དངོས་གནས་ད་ལྟ་འདི་གི་བླ་ལོག་གྲྭ་ལོག་རྒྱ་ལ་འདི་ཚོ་དང་ཐག་རིང་ཙམ་ཅིག་བཟོ་རོགས་གྱིས་མ་གཏོགས་དེ་མ་བྱས་ན་ཁྱོད་རང་ཚོ་མི་ཚེ་གཅིག་ལ་དངོས་གནས་དྲི་ངན་ཁ་བདག་གི་ཟ་ཅིག་བཟོ་ལེ་རེད། ད་དང་པོ་ཡིན་ནོ་རྒྱ་ཁ་ལ་རེད། བླ་མ་ཟེར་ཡིན་ཆོག་ཅིག་དེ་སྐུ་ལ་རྒྱུ་དེ་ཅི་མཛད་དེ་ཉན། མཐའ་མ་ཨ་ནི་མི་ཚེ་གཅིག་ལ་ཁྱོད་རང་དྲི་ངན་ཁ་ཡ་ཅིག་བཟོ་ལེ་རེད་ཟེར་ཡ་དེ་ཡིན། ཨོ། བྱས་ཙང་ཨ་ནི་ང་དེ་རིང་ལུའུ་ཀྲུའུ་གི་ཕ་ན་ལུའུ་ཀྲུའུ་ཧྲི་གི་ནང་ལ་རྒད་པོ་རྒན་མོ་མགོ་སྐོར་གཏོང་མི་དེ་དོ་དགོང་སི་ཁྲོན་གྱི་ཙ་ཙ་ཤིན་ཝེ་ནང་ལ་བཤད་ཚར་བ་དང་ད་འདི་གི་ཡི་གེ་དང་པར་འདི་གཉིས་འདྲ་བོ་ལ་དྲན་བྱུང་། ཨ་ནི་རྒྱ་ནག་ལ་རྒད་པོ་རྒན་མོ་མགོ་སྐོར་གཏོང་ལ་ཚེ་རིང་པོ་ནད་མེད་པ་ཞིག་ཨ་ལ་མི་དགའ་མཁན་དེ་སུ་ཡོད་མ་རེད་དེ། ཨ་ནི་རྒད་རྒད་དེ་ཚོ་དེ་ལ་དགའ་དུས་ཁོ་ཚོ་གི་པའོ་ཅན་ཕིན་ཟེར་ད་ཚེ་རིང་བ་ཞིག་པ་ང་ཚོ་བོད་ཀྱི་ཟེར་ན་བཅུད་ལེན་གྱི་སྨན་རིང་འཚོ་ཚེ་ཡི་བཅུད་ལེན་གྱི་སྨན་ཟེར་གི་རེད་པ། དེ་ཚོ་གི་མགོ་སྐོར་གཏོང་ད་ཁོ་ཚོ་གི་གཞན་དག་ཏུ་ཕར་ཅིག་གི་ནི་བོད་ཀྱི་གཡག་དང་འབྲི་དང་དེ་ཚོ་གི་ཅི་ཅི་ཡོད་ཟེར་ལ་འདྲེ་སྐད་དཔེ་ཆེན་པོ་རྒྱག་ལ་མགོ་སྐོར་གཏོང་ཡོང་གི་འདུག་བ། དེའི་ནང་ལ་ཡང་ཁོ་ཚོ་གི་ཟེར་ན་ང་ཚོ医生ཡ་专家ཡ་三级医院གི་专家འདྲ་པོ་དང་ཡོད་ཟེར་དེ་མགོ་སྐོར་གཏོང་ཟེར་པར་འདྲ་པོ་ཁུར་ཡོང་གི་འདུག་ཅི་ཞེ་ན་སྨན་པ་ཡོད་སྲིད་ཀྱི་རེད། སྨན་པ་དེ་ཚོ་གི་ཡང་དངུལ་ཚོམ་བུ་རེ་སྤྲད་ཡོང་དུས་མགོ་སྐོར་གཏོང་ཡ་སྐད་ཆ་ཚིག་ཉུང་ཙམ་བཤད་དགོས་ཟེར་ཡོད་སྲིད་ཀྱི་རེད། དེ་ངས་དྲན་ཤོག་ངས་ན་ཁོ་ཚོ་གི་སྨན་པ་གི་སྐད་རོགས་ཀྱི་དེ་ཚོ་ཁུར་ལ་མགོ་སྐོར་གཏོང་ཡ་དང་ང་རང་ཚོ་གི་ཨ་ནི་བླ་མ་དང་སངས་རྒྱས་དང་དེ་ཚོ་གི་མཚན་ཁུར། བླ་མ་གོང་མ་རྣམས་ཀྱི་མཚན་ཁུར། ཨ་ནི་ད་ལྟ་འདི་ནང་ལ་ཡང་བླ་མ་གི་སྐད་རོགས་ཡིན་མཁན་དེ་ཚོ་གི་མཚན་ཁུར་ལ་ཨ་ནི་སྲོག་ལ་ཚོད་པ་ཡིན་ཟེར། རྒྱ་ལ་བླ་ལོག་གྲྭ་ལོག་དེའི་སྟེང་ལ་ཨ་ནི་སྐྱེ་བོ་ཕོ་མོ་ཡོན་ཏན་མེད་མཁན་ཁྲམ་པ་འཁྲབ་མཁན་ད་དེ་ཚོ་ཟ་ཡ་གི་སྟེང་དུ་དེའི་ནང་ལས་བྱེད་པ་ཁུར་གི་འདུག་བ། ངས་ཟེར་ཡ་ལ་སྔོན་མ་སྡེ་དགེ་ལ་གཅིག་བཙུགས་སོང་། དེའི་ནང་ལ་ཨ་ནི་མི་སེར་ཡོད་ས་རེད། ཕོ་ཡོད་ས་རེད། མོ་ཡོད་ས་རེད། ལས་བྱེད་ཡོད་ས་རེད། སྐུ་ངལ་དང་བཅས་པ་ཕལ་ཆེར་ཡོད་ས་རེད། དེ་འདྲ་ཅིག་བྱས་སོང་། ཨ་ནི་རྗེས་མ་ད་དཀར་མཛེས་ཁུལ་གྱི་ཡང་དེ་ཚོ་ཚོགས་པ་དེ་སྲོག་བླུ་གི་ཁ་དང་དེ་ཚོ་ཡོད་མི་ཆོག་ཟེར། མ་གཏོགས་བླ་མ་རེ་གི་སྲོག་བླུ་ཁ་རེ་ཁུར་འགྲོ་དེ་ནི་རྒྱ་དད་ལྡན་ནང་གི་དེའི་ནང་ལ་སྒོར་མོ་ཁྲི་100་200་ཅིག་བརྗེས། ད་དེ་ཁོ་ཚོ་ག་འདྲ་བེད་སྤྱོད་གཏོང་སྲོལ་ཅིག་ཡོད་མ་ཁོ་རང་ཚོ། ཨ་ནི་ན་ནིང་གི་ཉིན་གཅིག་ད་སྲོག་བླུ་ཁ་ཡོད་མི་ཆོག་ཟེར་ལ་ཁ་དེ་ཚོ་ཕར་མེད་པ་བྱས་སོང་བ། ཨ་ནི་ག་འདྲ་བྱེད་ཀྱི་ཡོད་མི་ཤེས། དེ་ད་ལྟ་དེ་རིང་ངས་འདི་ལ་ཟེར་ཡ་ལས། ང་རང་གི་དེ་རིང་ལུའུ་ཀྲུའུ་ཧྲི་གི་ཨ་ནི་པའོ་ཅན་ཕིང་བཙོང་མཁན་མགོ་སྐོར་གཏོང་མཁན་དེ་དང་ང་ཚོ་བོད་ཀྱི་སྲོག་བླུ་ཚོགས་པ་དེ་གཅིག་པ་གཅིག་རྐྱང་རེད་གོ། ད་ནི་བོད་མི་མང་མང་ཆེ་བ་གི་ཧ་གོ་ཚར་ཡོད་ས་རེད། ལྷག་པར་དུ་དབུས་གཙང་ཕྱོགས་ལ་འདི་ཚོ་ལ་ཡིད་ཆེས་བྱེད་མཁན་ཧ་ལམ་མེད་པ་རེད། ཁམས་ཀྱི་ཕྱོགས་ལ་ཁམས་པ་དེ་ཡིན་མདོག་བྱས་མ་གཏོགས་ཨ་རོང་དེ་མི་དེ་ཚོ་བླུན་པོ་རེད། ཨ་ནི་གླེན་པ་རེད། དེ་འདྲ་ཡིན་དུས་རྒྱ་ལ་དང་སྲོག་བླུ་ཚོགས་པ་དང་དེ་ཚོ་ལ་ཡིད་ཆེས་བྱེད། དེ་ཚོ་ལ་དཔེ་ཤོག་སྤྲད་མཁན་མང་ལེ་རེད། གལ་སྲིད་སྲོག་བླུ་བྱེད་དྲན་ན་ཨ་ནི་ཁྱོད་རང་གིས་ཁོ་ཚོ་སྤྲད་གི་མ་རེད་པ། ཁྱོད་རང་གིས་ཨ་ནི་ཚེ་ཐར་གཏོང་སྲོག་བླུ་གཏོང་ཧུ་དང་འགྲིག་གི་རེད། ཡིན་ན་ད་སྲོག་བླུ་ཟེར་ཡ་དེ་ཁྱོད་རང་ཚོ་དངོས་གནས་བྱས་ན་ལྐུགས་པ་རེད། བསྐལ་པ་ཆགས་དུས་ད་བར་ལ་ནང་པ་སངས་རྒྱས་པའི་ཆོས་བོད་དར་ད་བར་དེ་ལ་སྲོག་བླུ་གི་ལས་འགུལ་ཟེར་ཡ་ཅིག་ཡོད་མ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ཟེར་རེད་དེ། རྒྱ་གར་ལ་སྲོག་བླུ་གི་ཆོས་ཀྱི་འཁོར་བསྐོར་ཟེར་ཡ་དེ་ཡོད་མ་རེད། འདི་ཚོ་དངོས་གནས་དྲང་གནས་ཕི་ལྟ་ས་ལ་སྙིང་རྗེ་པོ་མཛེས་པོ་དོན་དག་ཁོ་རང་ཚོ་དངུལ་བསྡུ་ཟེར་རེད། ཨོ་དེ་ནི་དངུལ་ཡོད་ཅེས་སྲོག་བླུ་གི་དེ་ན་ཁྱོད་རང་ཚོ་བླུ་གི་དང་འགྲིག་གི་རེད། ཨ་ནི་ཉག་ཏུ་སྲོག་མ་ཡིན་པ་སྲོག་འབུ་བླུ་གི་དང་འགྲིག་གི་རེད་པ། དབྱར་ཁ་འབུ་ནང་རྩྭ་ཐང་སྟེང་ལ་འགྲོ་ད་དེ་དགའ་སྤྲོ་གཏོང་། རྒྱ་ལ་དེ་ཚོ་གི་ག་འདྲ་ཅིག་བསད་མང་པོ་ཅིག་བསད་འགྲོ་གི་རེད། དེ་མ་གཏོང་ལ་ཟླ་གཅིག་ལ་དགའ་སྤྲོ་ཧུ་ཧུ་དང་སྲོག་བླུ་རེད་ཚར་ལ་རེད། དེ་བཟོ་གི་མི་འདུག་བ། ཨོ་ཡ། དེ་ནི་དབྱར་ཁ་རི་རྩེ་འདུ་རྩྭ་ཐང་སྟེང་ལ་ཨ་ནི་དགའ་སྤྲོ་བྱེད་གི་གླུ་ལེན་བྲོ་འཁྲབ་འབུ་ག་ས་ཟས་ས་རེད། དེ་ནང་མ་འཁྲབ་དུ། ཁྱོད་ཚོའི་བླ་མ་གྲྭ་པ་ཚོ་གི་བྲོ་འཁྲབ་རྒྱུ་དེ་གི་སྡིག་པ་མང་པོ་ཅིག་བཟོ་གི་ཡོད། གཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡིས་བཅད་པའི་གི་ཨ་ནི་འདུ་འཕྲོད་ཀྱི་ཉམས་འགྲོ་གི་ཡོད་པ་རེད། དེ་སངས་རྒྱས་ཀྱི་བཀའ་དང་འགལ་ཡི་གི་ཉེས་པ་དེ་ཡོད་ལ་རེད། གཉིས་ལ་རྩྭ་ཐང་སྟེང་ལ་ཡར་འཕར་མར་འཕར་འདུག་དུས་ཨ་ནི་འབུ་ག་ཚད་བསད་ས་རེད། དེ་མ་བྱེད་དོ་སྲོག་བླུ་བསྡད་གི་རེད་ཚར་ལ་རེད། བྱས་ཙང་ནི་དགེ་ཚུལ་དང་དགེ་སློང་དང་ཕར་ཤོག་ཤོག་བསྙེན་གནས་ཡན་ལག་བརྒྱད་ཀྱི་སྡོམ་པ་ཉིས་ཀ་གཅིག་ལ་སྲུང་དགོས་ན་ཡང་ཨ་ནི་དེ་ཟེར་གི་འདུག་གྲི་དང་ཕྲེང་བ་དང་ནི་རྒྱན། གར་དང་གླུ་སོགས་སྤང་བར་བྱ། ཇི་ལྟར་དགྲ་བཅོམ་རྟག་ཏུ་ནི། སྲོག་གཅོད་ལ་སོགས་མི་བྱེད་ལྟར། དེ་བཞིན་སྲོག་གཅོད་ལ་སོགས་སྤང་ཟེར། ཉིས་ཀ་གཅིག་གི་ཚེ་ལ་དེ་སྤོང་དགོས་ཀྱི་ཡོད་རེད། ཁྱེད་ཚོ་བྲོ་དང་གླུ་ལེན་གྱི་དེ་གི་འོ་ད་གར་བཟོ་གི་ཡོད་རེད། ཕྲེང་བ་བཟོ་གི་ཡོད་རེད། གླུ་བཟོ་གི་ཡོད་རེད། སྲོག་གཅོད་བཟོ་གི་ཡོད་རེད། ད་བླ་མ་ཚོ་གི་དེང་སང་དངོས་གནས་ཀྱི་སངས་རྒྱས་ཆོས་དེ་མི་ཤེས་ངོ་མ་རེད། ཆོས་ལ་དད་པ་མེད་ངོ་མ། ལས་རྒྱུ་འབྲས་ལ་ཡིད་ཆེས་མེད་ངོ་མ་རེད། བླ་མ་ཚང་མ་ཟེར་མེད། བླ་ལོག་གྲྭ་ལོག་བྲོ་འཁྲབ་མཁན་སྲོག་བླུ་བྱེད་མཁན་འོ་དེ་གི་བླ་མ་དེ་ཚོ་ལ་ཟེར་གི་ཡོད་མ་གཏོགས་ངས་བླ་མ་ཐམས་ཅད་ལ་ཟེར་གི་མེད། རྟག་པ་ཐུབ་བསྟན་ཕུན་ཚོགས་ཀྱིས་བཞུགས་པ་ལས་རྒྱས་བྱུང་ཟེར། དེ་རིང་ངས་བཞུགས་པ་ལས་རྒྱས་མེད་ད། དེ་རིང་ཟེར་ས་ཆོས་ལ་དད་པ་མེད། ལས་རྒྱུ་འབྲས་ལ་ཡིད་ཆེས་མེད། བོད་མི་མང་ལ་མགོ་སྐོར་གཏོང་མཁན་གྱི་བླ་ལོག་གྲྭ་ལོག་དེ་ཚོ། གཙོ་བོ་དེ་ངས་ད་ལྟ་ཟེར་ཡ་དེ་དེ་ནི་སྲོག་བླུ་ཚོགས་པ་ཟེར་ཡ་འདྲ་པོ། ཨ་ནི་དགོན་པ་ནང་ལ་བྲོ་བརྡུང་གླུ་ལེན། དབྱར་ཁ་རྒྱ་སློབ་མ་ཡར་ཁྲིད། རྩྭ་ཐང་སྟེང་ལ་དགའ་སྤྲོ་མང་པོ་དང་འབུ་བསད་མཁན་འོ་དེ་ཚོ་ལ་ཟེར་གི་ཡོད། ད་ལོ་གསར་གྱི་རྒྱ་ལ་ཡང་ང་ཚོ་འབུ་འཇུ་རྫ་བ་འདྲ་དེ་ནི་མོ་ད་ཅིག་ས་ག་རྫ་བ་འདྲ་ཚེམ་གི་ཡོད་རེད། ཁམས་པ་ལྐུགས་པ་ལྐུགས་ནག་བླུན་པོ་དེ་ཚོ། ཨ་ནི་ཡང་སྲོག་བླུ་དེ་ཅི་ཅི་ཡིན་ཟེར་ལ། བླ་ལོག་གྲྭ་ལོག་དེ་ཚོ་ལ་པད་ཤག་མ་གཏོང་། ཆོས་དགེ་བ་སྒྲུབ་རྒྱུ་ཡིན་ན་རང་དང་སྒྲུབ། འོ་དགོན་པ་ལ་སྐོར་ར་རྒྱོབ། རྡོ་འབུ་ལ་སྐོར་ར་རྒྱོབ། མཆོད་རྟེན་ལ་སྐོར་ར་རྒྱོབ། སྡེ་དགེ་བ་ཡིན་ན་པར་ཁང་ལ་སྐོར་ར་རྒྱོབ་གསུངས་འདུག་ཚེ་ཕྱི་མ་ཨེ་ཕན་མི་ཕན་ངས་ཧ་གོ་གི་མེད་དེ། ང་ཟེར་ལས་ཀྱི་ཐོབ་ཐང་མེད་དེ། ཚེ་འདི་གོང་ལ་ཁྱོད་རང་གི་ལུས་པོ་བདེ་ཐང་བྱེད། ཚེ་རིང་ཟེར་ནད་མེད་ཟེར་ལ་ཕན་པ་དེ་100%ཐོན་པ་རེད། འོ་ད་སྲོག་བླུ་བྱེད་ལ་དངུལ་ཚོམ་བུ་ཡོད་ཟེར་ཏེ། ཨ་ནི་རྒྱ་གི་ན་ཕན་ཟེར་བ་མགོ་གཡོག་མགོ་སྐོར་བྱེད་མཁན་དེ་ཚོ་གི་ལག་པ་ནང་ལ་མ་གོ་ཟེར་ལ་འབོད་སྐུལ་ཅིག་བསྐུལ་ཡོང་གི་ཡོད། གཙོ་བོ་འབོད་སྐུལ་བསྐུལ་ཡོད་དེ་ཁམས་པ་ཡིན་མ་གཏོགས། ཨ་ནི་ཡ་དབུས་གཙང་དང་ཨ་མདོ་ལ་ཕལ་ཆེར་ཉུང་ས་རེད། དབུས་གཙང་གི་མི་དེ་ཚོ་ཧ་ལམ་དེ་གི་མགོ་སྐོར་གཏོང་ལ་མ་རེད། སྲོག་བླུ་ཚོགས་པ་གི་སྐོར་མཁན་དེ་ཚོ་སྐུ་ངལ་འཇུག་གི་བཟུང་ལ་ཁོ་སྡང་བ་གི་འདུག་བ། ཡིན་ན་སྐོར་མཁན་དེ་ཚོ་མང་ཆེ་བ་ལྷ་ས་ལ་ཁམས་པ་རེད་འདུག་བ། འོ་དེ་ཡིན། དེ་ནི་བཀྲ་ཤིས་བདེ་ལེགས།